གཞན་ཐུགས་སུ་ཁས་ལེན་གནང་། གོ་སྐབས་གོ་སྐབས་གོ་སྐབས་ཟེར་གྱི་ཐིག་པ་ན་གཞན་ཚོ་ཁས་ལེན་གནང་། རེད། གཅིག་གི་ཚེ་རིང་དོན་གྲུབ། ཁྱོད་བདེ་མོ། བདེ་མོ་འདོམས་པ། རེད། དེ་བཏང་ན་ཐོག་མར་ད་ངི་ཆོའི་གངས་ལྗོངས་བྱ་མ་དེའི་ལེ་ཚན་གི་འགྲོ་རིམ་ལྟར་ཁྱོད་རང་ཉིད་ངོ་སྤྲོད་ཐུང་ཐུང་ཟིག་ན། ཨོ་ཡ་ཨོ་ཡ། ངི་མྱིང་ཚེ་རིང་དོན་གྲུབ་ཟེར་ནས་ང་2017གི་ལོ་སློབ་ཆེན་མཐར་ཕྱིན་ནས། དེ་གི་2018གི་ལོ་ནས་བཟུང་ད་བྱིས་སྐྱོང་ཁང་འདི་འཛུགས་ཆེད་ལས་ཀྱི་བྱ་བ་གྲ་སྒྲིག་ཡིན་ནི་ཡིན། རེད་རེད་རེད། དེ་བཏང་ན་ད་ངས་གངས་ལྗོངས་བྱ་མ་དེའི་ལས་སྒྲུབ་ཚན་ཆུང་ཡང་ད་ལེ་བར་བརྒྱ་ཕྲག་གཅིག་བརྒྱུད་ལས་ད་བཏང་ངས་དེ་རིང་ཅོ་ནེ་རྫོང་ཐོག་གི་ཆེད་དུ་ད་ཁྱེད་ཤེས་རིག་བྱམས་བརྩེ་བྱིས་སྐྱོང་གླིང་འདིར་ད་བཅར་འདྲི་གི་ཡོང་ནི་ཡིན་མོ། རེད། རེད། དེ་བཏང་ན་ད་ཐོག་མར་ད་ཁྱོད་རང་ཉིད་ཀྱི་སློབ་གླིང་འདི་མོ་ཟིག་འཛུགས་དགོས་ནོ་གི་དམིགས་ཡུལ་ཆི་ཟིག་ཡིན། དེ་སྐོར་ནས་ཁ་བརྡ་ཐུང་ཐུང་ཟིག་ན། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ང་རང་གི་བྱིས་སྐྱོང་ཁང་འདི་མོ་ཟིག་འཛུགས་དགོས་ནི་དམིགས་ཡུལ་འདྲ་བོ་ཆི་ཟིག་ཡིན་ན། ཕལ་ཆེར་ང་རང་གི་དགའ་ཕྱོགས་རེད་ཟེར་ན་ཆོག་གི། འདི་གའི་ཕྱི་འདང་ཟིག་རྒྱག་ན། ང་རང་གི་དམའ་འབྲིང་སྐབས་ནས་བཟུང་སྟེ་རང་གི་ཕ་ས་ཕ་ཡུལ་འདི་ནས་སློབ་གྲྭ་ཟིག་གསར་འཛུགས་ཡེད་དགོས་གི། སོ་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 ལ་ཁྱད་ཆོས་ཡོད་ས་གི་དེ་འདྲ་གི་སློབ་གྲྭ་ཟིག་འཛུགས་དགོས་གི་དེ་བསམ་ནི་ཡིན། དེ་གི་ད་སློབ་ཆེན་མཐར་ཕྱིན་བཏང་ངས་2018གི་ལོའི་ཟླ་བ་10པ་ནས་བཟུང་སྟེ། ད་བྱིས་སྐྱོང་ཁང་འདི་འཛུགས་རྒྱུ་གི་འཆར་གཞི་འཐེན། དེ་ནས་གྲ་སྒྲིག་བྱས། དེ་ནས་གཞི་ནས་སྟོད་ཕྱོགས་གི་སོང་། དེ་མོ་ཡེད་ལས་ལས་ཀ་བཟོ་ལས་གི་ཡོང་དུས་ད་སོ་ད་ཅོ་ནེ་ས་འདི་ན་སློབ་གསོ་གི་ཅིག་ཁྲོད་ན་གནད་དོན་ཟིག་ན་དཀའ་ཁག་ཟིག་ཡོད་ནོ་ཆི་ཡེད་འདུག་གི་ཟེར་ན། བྱིས་སྐྱོང་ཁང་གི་ཕྱོགས་འདི་ན་ཞིག་གི་དཀའ་ཁག་ཟིག་ར་གནད་དོན་ཟིག་ཡོད་གི། བྱིས་སྐྱོང་ཁང་གི་གནད་དོན་དེ་ཆི་ཟིག་རེད་ཟེར་ན། འདི་གི་རྒྱལ་ཁབ་གི་ཞིག་གི་སྲིད་ཇུས་ཡག་པོ་ར། དེ་གི་སློབ་གསོ་གི་སྲིད་ཇུས་ཡག་པོ་དེའི་བཀའ་དྲིན་ལ་བརྟེན་ནས། རི་མགོ་ན་སྡེ་བ་གཅིག་མ་གཏོགས་མེད་ན་ར། རི་མགོ་གི་སྡེ་བ་གཅིག་པོ་དེའི་ནང་ར་བྱིས་སྐྱོང་ཁང་གསར་འཛུགས་ཡེད་ལས། དེའི་ནང་ན་ཞིག་གི་བསླབ་ཆས་ར་སྒྲིག་ཆས་ལ་སོགས་པ་སྔོན་ཐོན་རེད། དང་པོ་དགེ་རྒན་ར་ཁ་ཚང་ཞིག་གི་ཆེད་ལས་གི་དགེ་རྒན་རྐྱང་པ་དེ་འདྲ་གི་ཆ་རྐྱེན་ཡག་པ་བསྐྲུན་ཡོད་གི། ཡིན་རུང་ར་ཆི་ཟིག་གནད་དོན་དེ་གཙོ་བོ་ཆི་ཟིག་རེད་ཟེར་ན། ང་རང་ཚོ་གི་ཅིག་བྱིས་པའི་སློབ་གསོ་འདི་དོ་སྣང་ཡེད་རྒྱུ་གི་དུས་ཚོད་འདྲ་བོ་འགོར་ནི་རེད། དེ་གཅིག་གི་གཉིས་གི་ལ་ཀ་ནས། འདི་གི་བྱིས་པའི་སློབ་གསོ་གི་ཕྱོགས་ནས་བྱིས་སྐྱོང་སློབ་གསོ་འདིའི་ཕྱོགས་ནས་ཆེད་ལས་སྦྱངས་ཡོད་མཁན་གི་ཉིན་མེད་སོང་ནི་རེད། འདི་མོ་སྣ་གཉིས་ལས་བརྟེན་ནས་བསྡད་བཏང་ངས། བྱིས་སྐྱོང་ཁང་གི་ནང་དགེ་རྒན་ཁ་ཚང་བོད་ཡིག་བོད་སྐད་མི་ཤེས་མཁན་གི་དེ་མོ་གི་ཞིག་གི་ཆི་ཟིག་གོ་ནི་ཆེད་ལས་ཡག་པ་སྦྱངས་ཡོད་རུང་། ཡར་ཡོང་ཡི་བསྡད་བཏང་ངས། ད་ཁྱིམ་བདག་ར་དགེ་རྒན་གི་གོ་བརྡ་འཕྲོད་གི་མེད་གི། ཞ་ཡི་ར་ཡང་དེ་བཞིན་དུ་དགེ་རྒན་གི་གོ་བརྡ་འཕྲོད་གི་མེད་གི། རྐྱེན་དེ་མོ་ཟིག་གི་སྒོ་ནས་ཆི་ཟིག་གོ་ནི་བྱིས་པ་བྱིས་སྐྱོང་ཁང་གི་ནང་བུད་སོང་ན་དགེ་རྒན་ནས་གོ་བརྡ་མ་འཕྲོད་ནི་རྐྱེན་གི་བྱིས་པ་དེ་བྱིས་སྐྱོང་ཁང་གི་ནང་སུན་སྣང་བྱེད་གི་བསྡད་བཏང་ངས། ཉི་མ་ཆ་ཙིག་གི་ཁྲོད་ནས་བྱིས་སྐྱོང་ཁང་ལ་བྱུང་གི་རྩ་བ་ནས་འགྱོ་ཁ་མི་ཉན་འགྱོ་གི་དེ་མོ་གི་གནད་དོན་འབྱུང་གི་ཡོད་གི། དེ་གི་ཕ་མ་གི་ཞ་ཡི་དེ་བཙན་པོ་གི་བྱིས་སྐྱོང་ཁང་ནང་ཁྲིད་ལས་སོང་བཙན་པོ་གི་བཞག་བཏང་ན་ཞ་ཡི་ཉིན་ཚིག་གོ་ཧེ་ད་ལས་དེ་མོ་གི་གནད་དོན་མང་བོ་ཟིག་བྱུང་ནས་ཡོང་དུས་ད་སོ་ཆི་རེད་ཟེར་ན། ཞ་ཡི་དེ་མགོ་དང་མ་ནས་བཟུང་སྟེ་སློབ་གྲྭ་ཟེར་རྒྱུ་བྱིས་སྐྱོང་ཁང་ཟེར་རྒྱུ་དེ་མོ་ཟིག་གི་མི་དགའ་རྒྱུ་གི་དེ་མོ་གི་སེམས་ཁམས་ཟིག་དཀྲུག་གི་ཡོད་གི། དེ་ལ་ཀ་འདི་གི་ཞ་ཡི་དེ་གི་ཉིན་ཚིག་གོ་སེམས་ཁམས་དེ་མ་བཅོས་ནི་རྐྱེན་གི་ཁུ་གི་སེམས་ཁམས་ར་ལུས་ཕུང་ནི་ང་བདེ་ཐང་གི་འཚར་ལོངས་འབྱུང་རྒྱུ་དེ་ར་གནོད་པ་ཆེན་པོ་ཟིག་ཡོང་གི་ཡོད་གི། དེ་རྐྱེན་གི་ད་ཞིག་གི་དཔེ་ལེན་གྱི་ན་རི་མགོ་ཟིག་ན་སྡེ་བ་གཅིག་མ་གཏོགས་མེད་ན་ར། དེའི་ནང་གི་དགེ་རྒན་དེ་དག་ངེས་པར་དུ་ས་གནས་དེ་གི་ཁྱིམ་བདག་ར་ཞ་ཡི་ཁ་ཚང་གོ་བརྡ་འཕྲོད་ནི་གི་དགེ་རྒན་ཟིག་དགོས་གི་མ་གཏོགས། གོ་བརྡ་མ་འཕྲོད་དུས་ད་སོ་རྒྱལ་ཁབ་གི་འདི་གི་སྲིད་ཇུས་ཡག་པོ་བོ་ར་དེ་གི་འགྲོ་གྲོན་བཏང་ནོ་ཁ་ཚང་འཕྲོ་བརླག་འགྱོ་གི་ཡོད་གི། ཞ་ཡི་དེ་ར་ཞིག་དཀའ་ཁག་མང་བོ་ཟིག་ཡོད་གི་བསམ་ནི་རེད། ཁྱིམ་བདག་ཚོ་ནང་ན་ར་ང་རང་ཚོ་དེ་མོ་སྐད་ཆ་བཤད་ནི་ཡོད་གི། ཞ་ཡི་མགོ་དང་མ་ཆི་ཟིག་གོ་བྱིས་སྐྱོང་ཁང་ནང་བསྐྱལ་བཏང་ན་བོད་སྐད་ཡག་པ་ཡག་པ་ཟིག་བཤད་ཤེས་གི་མེད་གི། དེ་མོ་ཟིག་གི་མཚམས་ནས་སྐད་གི་ཡན་པ་ཟིག་ཁུ་གི་བཤད་བཏང་དུས་ད་སོ་ད། མཇུག་ཡོང་དུས་ད་སོ་བོད་སྐད་ན་བོད་སྐད་མི་ཤེས། སྐད་རིགས་ཡན་པ་ན་སྐད་རིགས་ཡན་པ་མི་ཤེས་ནི་ཟིག་ཐ་ན་ཁ་ནང་ན་སྐད་ཆ་ར་ལྕགས་ཐག་མེད་ནི་དེ་མོ་ཟིག་རེད་ཟེར་གོ་གི། ངས་འདི་གི་འདང་རྒྱག་ན་ཆི་ཟིག་གོ་ནི་རེད། སློབ་སྦྱོང་ཟེར་ན་ཅིག་ཡི་གེ་ཟིག་སྦྱང་རྒྱུ་གི་མགོ་དང་མ་དེ་སྐད་ཆ་ཡག་པ་ཟིག་བཤད་ཤེས་རྒྱུ་དེ་རེད། སྐད་ཆ་ཡག་པ་ཟིག་བཤད་མ་ཤེས་དུས་ཡི་གེ་ཟིག་མུ་མཐུད་དུ་སྦྱང་ཡེད་དགོས་དང་སློབ་སྦྱོང་ཡེད་དགོས་ན་དེ་གི་ཆི་ཟིག་གོ་ནི་ཆ་རྐྱེན་འདྲ་བོ་ཟིག་ན་རྨང་གཞི་འདྲ་བོ་མེད་གི། འདི་མོ་ཟིག་གི་རྐྱེན་གཅིག་རེད། དེ་ལ་ཁ་འདི། ཞ་ཡི་ང་རང་གི་བསམ་བློ་ཡིན་ན་བྱིས་པ་ཟིག་གི་སྐད་རིགས་གཅིག་དང་གཉིས་ཤེས་ན་སྐད་རིགས་གསུམ་པ་དེ་སྦྱང་དགོས་ན་ཞིག་གི་སྦྱང་རྒྱུ་མགྱོགས་ནི་སྟབས་བདེ་ནི་དེ་མོ་ཟིག་རེད། དེ་ལ་ཁ་སྐད་རིགས་འདི་སྐད་རིགས་ཙམ་ཟིག་མ་རེད། སྐད་རིགས་འདི་རིགས་ལམ་ཟིག་རེད། མདུན་ལམ་ཟིག་རེད། ངས་བལྟས་ན་སྐད་རིགས་ལྷག་པ་གཅིག་ཤེས་ན་རིགས་ལམ་ལྷག་པ་ཟིག་རེད། མདུན་ལམ་ལྷག་པ་ཟིག་རེད། དེ་མོ་དེ་འདང་རྒྱག་གི་བསྡད་བཏང་ཞ་ཡི་འདི་མ་འོངས་པའི་འཚོ་གནས་ཟེར་ན་ཆོག་ཞ་ཡི་འདི་གི་ཆི་ཟིག་སློབ་སྦྱོང་གི་གོ་རིམ་དེ་གོ་རིམ་དེ་ཡང་དག་ཟིག་ར་ཚད་ལྡན་ཟིག་ཡོང་རྒྱུ་གི་ཕྱོགས་ནས་ཟེར་ན་ཆོག་དེ་མོ་གི་རྒྱུ་རྐྱེན་མང་བོ་ཟིག་མིག་ལས་བསྡད་བཏང་ངས། ཨོ་ད་ང་རང་གི་ཅོ་ནེ་རྫོང་འདི་ནས། བྱིས་སྐྱོང་ཁང་གི་ནང་ཆི་ཟིག་གོ་ནི་རེད། རང་རེའི་རྒྱལ་ཁབ་ཀྱི་སྤྱི་སྐད་དེ་རྒྱ་སྐད་ར་བཤད་ཤེས་ནི། བོད་སྐད་ར་བཤད་ཤེས་ནི་གི་དེ་མོ་དགེ་རྒན་ཡོད་ས་གི་བྱིས་སྐྱོང་ཁང་ཟིག་འཛུགས་རྒྱུ་ཡིན་ན། འོ་ད་ཁྱིམ་བདག་མང་བོ་ཟིག་གི་དགོས་མཁོ་ར་སྐོང་ཐུབ་གི། འདི་གི་རྒྱལ་ཁབ་རང་གི་སློབ་གསོ་འདི་ར་ཞབས་ཕྱི་ཟིག་སྒྲུབ་ཐུབ་གི། ང་རང་གི་ར་ཆི་ཟིག་གོ་ནི་རེད། དོན་དག་ཟིག་འགྲུབ་འགྱོ་གི། ཕུགས་བསམ་ར་འགྲུབ་འགྱོ་གི་དེ་བསམ་ལས་བསྡད་བཏང་ངས། ད་འདི་སློབ་གྲྭ་འདིའི་ནང་དེ་མོ་གི་སྐད་རིགས་གཉིས་གསུམ་ལས་བྱང་ཆུབ་ནོ་དགེ་རྒན་སྐོར་ཟིག་གདན་དྲངས་ངས་བསྡད་བཏང་ད་བསམ་གཞིག་བྱས་ན་དེ་མོ་ཟིག་ཡིན། དམིགས་ཡུལ་ར་དགེ་བ་དེ། རེད་རེད་རེད། ད་ཅིག་གོང་ནས་ཁྱོད་རང་ཉིད་ཀྱི་དམིགས་བྱ་ཆི་མོ་ཟིག་བཟུང་ཡོད་ད་དང་ད་སློབ་གྲྭ་འདི་བཙུགས་ནི་ན་དེའི་སྐོར་ནས་གསལ་བཤད་མང་བོ་ཟིག་བྱས་ད། རེད་རེད། རེད། དེ་ཡིན་དང་ན་ད་སློབ་གྲྭ་འདིའི་སྤྱིའི་ཆ་གི་ད་བཟོ་བཀོད་ཡིན་ན་ཆོག་གི། ཡང་ན་ཅིག་སློབ་གསོ་གི་ཆ་ཡིན་ན་ཆོག་གི། ཡང་ན་སློབ་ཚན་འདི་གོ་སྒྲིག་བྱེད་སྟངས་ཡིན་ན་ཆོག་གི། འདིའི་ཐད་ནས་ཁྱོད་རང་ཉིད་ཀྱི་སློབ་གླིང་འདི་ལ་མཚོན་ན་ཁྱད་ཆོས་ཆི་ཟིག་ཡོད། དེའི་སྐོར་ནས་ཁ་བརྡ་ཟིག་ཡང་ན། རེད་རེད་རེད། དེ་ཡིན་ན་ད་བྱིས་སྐྱོང་ཁང་འདི་2018་ནས་འགོ་བརྩམས་ནས་འཛུགས་དུས་ད་སོ་ད་འདི་ཞིང་ཆེན་རིམ་པ་ཟེར་ན་ཆོག་ཁུལ་རིམ་པ་ཟེར་ན་ཆོག་དེ་གི་རྫོང་རིམ་པ་གི་འགོ་ཁྲིད་མང་པོ་གི་རྒྱབ་སྐྱོར་ཡིན་ལས། ད་འདི་མོ་ཟིག་འཛུགས་ཐུབ་སོང་ནི། བཙུགས་ཐུབ་སོང་ན་ད་རང་གི་འདི་ཆི་ཟིག་ཡན་པ་གི་ད་ར་མ་འདྲ་ས་ཟིག་མེད་ན་ངི་འདི་ན་ངག་འཇོག་གི་དགོས་པ་ར་མེད་གི། དེའི་རྐྱེན་གི་བྱིས་སྐྱོང་ཁང་རང་ལ་བྱིས་སྐྱོང་ཁང་གི་ཁྱད་ཆོས་ཡོད་ནི་རེད། ཁྱད་ཆོས་གཙོ་བོ་དེ་ཆི་ཟིག་རེད་ཟེར་ན། གཙོ་བོ་གཅིག་ཏུ་ང་རང་ཚོ་གི་ཆི་ཟིག་གོ་ན་རང་བྱུང་ཁམས་ཀྱི་སློབ་གསོ་ཟེར་ན་རང་བྱུང་ཁམས་དེ་གཙོ་བོ་བཟུང་ཡོད། དེའི་རྐྱེན་གྱིས་ད་ཞིག་གི་ཆི་ཟིག་གོ་རི་གི་འདབས་ན་ཡོད་ནི་ཚང་ཚང་གི་ཡུལ་ལོ་རྒྱས་ས་འདི་མོ་ས་འདི་ནམ་མཁའ་ཡིན་ནི་ཡིན། ཁོར་ཡུག་འདི་མོ་ཟིག་ནི་ཞ་ཡི་དེ་ལག་ཆགས་རྒྱུ་ཡོད་ན་ཁུ་ཆགས་རྒྱུ་ཡིན་ན་ཁུ་གི་འདི་གི་སེམས་ཁམས་གི་བདེ་ཐང་ལུས་གི་བདེ་ཐང་ལ་སོགས་པ་མྱི་ཟིག་གི་སེམས་ར་ལུས་བདེ་ཐང་ཟིག་མེད་ན་ཡང་པ་ཅང་བྱུང་གི་ཤེས་མ་ཤེས་མེད་གི། ངི་ཆོ་སློབ་གསོ་གི་མི་ཡིག་ཟེར་ན་འདི་མོ་ཟིག་ཡོད་ནོ། བདེ་བའི་ལུས་ཀྱིས་སྐྱིད་པའི་སེམས་བསྐྲུན་ཟེར། རེད། ཁོར་ཡུག་འདི་མོ་ཟིག་གི་ཁྲོད་ནས་བྱིས་པ་ཟིག་གི་བདེ་བ་གི་ལུས་ར་སྐྱེ་ཐུབ་གི་ར། ཞིག་གི་སེམས་ཁམས་སྐྱིད་པོ་ཟིག་ར་བསྐྲུན་ཐུབ་གི་བསམ་ནས་ཁོར་ཡུག་འདི་མོ་ཟིག་བདམས་ནི་འདི་ཁྱད་ཆོས་གཅིག་ཡིན། དེ་གི་ཁྱད་ཆོས་གཉིས་པ་ཡིན་ན་ཆི་ཟེར་ན་ང་རང་ཚོ་འདིའི་ནང་གི་སློབ་གསོ་གི་ད་གྲུབ་མཐའ་ཟེར་ན་དེ་མོ་ཟིག་མོ་ལུགས་ཟེར་མོན་ཊི་སོ་རི་ཟེར་གྱི་དེ་མོ་ཟིག་གི་གསར་གཏོད་ཡིན། སློབ་གསོ་གི་གྲུབ་མཐའ་ཟེར། སློབ་གསོ་གི་གྲུབ་མཐའ་འདི་ཡིན་ན་ཆི་ཟེར་ན་སྲོལ་རྒྱུན་གི་སློབ་གསོ་འདྲ་བོ་མ་ཡིན་པ། དགེ་རྒན་གི་བཤད་ལས་བསྡད་དང་ཞ་ཡི་གི་ཉན་ནས་འདུག་རྒྱུ་ཟིག་ག་རེད། ཞ་ཡི་ཙོག་གི་བསྡད་དང་དགེ་རྒན་ལངས་ནས་འདུག་རྒྱུ་དེ་མོ་ཟིག་མ་རེད། ཞ་ཡི་དེ་ཆི་ཟིག་གོ་ནི་བསླབ་ཆས་མང་བོ་ཟིག་གི་བསྟན་ནས་བསྡད་དང་ལས་ཀའི་ནང་ཧ་ཚབ་ཞིག་ཡིན་ལས། འོ་ཡ། རེད། དགེ་རྒན་གི་དེ་འཛིན་སྟོན་བྱེད་ལས། ཞ་ཡི་གཙོ་བོ་ཡིན་ལས་དགེ་རྒན་ཕལ་བ་ཡིན་རྒྱུ་དེ་མོ་ཟིག་རེད། དེས་ན་སློབ་གསོ་དེའི་ཁྲོད་ནས་ཞ་ཡི་འདི་ཆི་ཟིག་གོ་ནི་རང་གི་བསམ་བློ་རང་ལྕོགས་ཐུབ་ནི། རང་གི་མྱི་རང་གི་སྒལ་ཚིགས་ཐུབ་ནོ། རང་ལྕོགས་ཐུབ་ནོ། དེ་གི་མྱི་ཕན་ཚུན་བ་ཞིག་བརྩེ་སེམས་བཅངས་ཤེས་ནི། མྱི་ཕན་ཚུན་བ་སེམས་ཁུར་བྱ་ཤེས་ནི། དེ་མ་ཡིན་པ་གི་ཕྱོགས་ནས། འདི་གི་སློབ་གསོ་འདི་མྱོང་བཏང་ན་མ་འོངས་ན་སྤྱི་ཚོགས་ཁྲོད་ནས་ར་ཞ་ཡི་དེ་ཞིག་གི་ཅིག་སྤྱི་ཚོགས་ཀྱི་འབྲེལ་མཐུད་ནི་དེ་མོ་ཟིག་རེད། ད་འོང་འདི་གི་སློབ་གསོ་འདི་ཁྱད་ཆོས་གཙོ་བོ་གཅིག་ཏུ་འཛིན་གྲྭ་དེ་བགོ་རྒྱུ་ཡོད་ནི་མ། འཛིན་གྲྭ་གཅིག་གོང་འོག་བར་གསུམ་ཟེར་ལས་བགོ་ནི་མ་རེད། ལོ་ཆེ་འབྲིང་ཆུང་གསུམ་འཛིན་གྲྭ་དེ་ཧ་རི་ཧྲེ་བཞག་རྒྱུ་དེ་མོ་ཟིག་རེད། ངི་ཆོས་འདི་ས་ཆ་འདི་ཨེ་འཕྲོད་བ་བསམ་ནི་ཚོད་ལྟ་ཡིན་ནི་ཡིན། ད་དགེ་རྒན་ཁྱིམ་བདག་ཁ་ཚང་འོང་གི་འཛིན་གྲྭ་ཧྲེ་བཞག་ནོ་དེ་ཞིག་གི་ཧྲ་གི། ཞ་ཡི་གི་དགེ་རྒན་དེ་ཞ་ཡི་གི་བྱེད་གཏོང་གི། དེ་བྱ་དུས་ད་ཚོ་དགེ་རྒན་གི་ཁྲིད་ནོ་དེ་ན་ད་འོང་ཁྱད་ཆོས་ཡོད་གི། ཧྲ་གི། རེད། དེ་ཟིག་གི་ཡོད་གི། འདི་ཆི་ཟིག་གོ་ནི་ང་རང་ཚོའི་ཅིག་སློབ་གྲྭ་གི་ཁྱད་ཆོས་གཙོ་བོ་འདྲ་བོ་རེད། དེ་ཧ་ནང་ནས་ང་རང་གི་ཞིག་གི་ཁྱད་ཆོས་ཟིག་ཡིན་བསམ་གོ་ནོ་ཆི་ཟིག་ཡིན་ཟེར་ན། ངས་གོམས་གཤིས་གི་ཕྱོགས་དེ་ཞིག་གི་སློབ་གྲྭ་འདི་འཛིན་གི་ཡོད་ནི། གོམས་གཤིས་གི་ཆ་ནས་འཛིན་དགོས་དོན་ཆི་ཟིག་རེད་ཟེར་ན། མྱི་ཟིག་ཡ་མི་གཞི་ཡག་པ་ཟིག་དགོས་བཏང་ན་མི་དེའི་གོམས་གཤིས་ཡག་པ་ཟིག་དགོས་གི། གོམས་གཤིས་ཡག་པ་མེད་ན་མི་གཞི་ཡག་པ་མི་ཡོང་། དེའི་རྐྱེན་གིས་ང་རང་ཚོ་ཅིག་བྱིས་སྐྱོང་ཁང་གི་ནང་ན་ཞ་ཡི་གི་ཟ་མ་ཟ་ཚུལ། གོན་པ་གོན་ཚུལ། ཐ་ན་ཉལ་ཚུལ་ལངས་ཚུལ་ལ་སོགས་པ་གི་བྱུང་གི་ཆི་ཟིག་གོ་གཏན་འཁེལ་ཅན་གི་དེ་མོ་གི་འགྲོ་རིམ་ཟིག་ཡོད་ནི། དེ་ཞ་ཡི་ལས་ཡིན་ད་མིན་ད་ཤེས་གི་འཇུག་གོ་ནི་རེད། དེ་ཞ་ཡི་གི་ཤེས་ནི་མ་ཚད་ཆི་ཟིག་གོ་ནི་ང་རང་ཚོ་བྱིས་སྐྱོང་ཁང་འདིའི་ནང་ནས་ཁྱིམ་བདག་གི་ཟླ་བ་གཅིག་གི་འདི་ཁྱིམ་བདག་གི་སློབ་ཁྲིད་ཐེངས་མ་རེ་རེ་བྱ་གི་ཡོང་། དེ་དུས་ད་སོ་བྱིས་སྐྱོང་ཁང་གི་ནང་ན་ཞ་ཡི་ཆ་བོ་གོམས་གཤིས་ཆི་མོ་ཟིག་ཆགས་ཡོད་ན། ཞ་ཡི་འགྲོ་ལུགས་འདུག་སྟངས་འདྲ་བོ་ཆི་མོ་ཟིག་ན་དེ་ཁྱིམ་བདག་གི་ཤེས་གི་འཇུག་གི་དེ་དང་། ཁྱིམ་ཚང་ར་སློབ་གྲྭ་ནི་ང་མཉམ་འབྲེལ་ཡིན་ལས་ཞ་ཡི་ལས་གོམས་གཤིས་ཡག་པ་ཟིག་ཆགས་གི་འཇུག་གི་ཡོད་ནི་རེད། དེ་མོ་ཡིན་ན་ར་ཁྱིམ་བདག་མང་བོ་གོ་ཞ་ཡི་གི་ཟ་མ་ཟོས་ན་ཟ་མ་འཕྲོ་བརླག་མི་ཡེད་གི། ཟ་མ་ཞིག་གི་གཅེས་སྤྲས་ཡེད་ཤེས་གི། སྲང་ཟིག་སོང་ན་ཐ་ན་དངོས་པོ་གང་རུང་ཟིག་སྟོན་པའི་ཚེ་ན་ཡང་མཛུབ་མོ་གི་མཛུབ་མ་བསྟན་ནས་དེ་དང་ལག་པ་ཡར་བཀྱག་ལས་འདི་གས་ཅིག་གུས་ལུགས་ཡོད་པའི་སྒོ་ནས་སྟོན་རྒྱུ་ཟིག་ག་འདྲ། ཕན་ཚུན་གྱི་འཚམས་འདྲི་ཡེད་རྒྱུ་ཟིག་ག་འདྲ། དེ་མོ་གོམས་གཤིས་ཡག་པ་ཡོད་གི་ཟེར་ལས་ང་རང་ཚོ་རང་བསྟོད་ཡིན་མ་ཡིན་པ་ཁྱིམ་བདག་ཚོ་ར་ཁུ་ཆུ་བྱུང་ན་ར་དེ་མོ་གི་ཁས་ལེན་འདྲ་དེ་ཐོབ་གི་ཡོད་གི། དེ་གི་དེ་ཧ་ནང་ནས་གུས་ལུགས་ཀྱི་སློབ་གསོ་དེ་གཙོ་བོ་འཛིན་གི་ཡོད། གུས་ལུགས་ཀྱི་སློབ་གསོ་ཡིན་ན་སློབ་མ་གི་དགེ་རྒན་ནས་མགོ་སྒུར་ལས་འཚམས་འདྲི་ཟིག་ག་འདྲ། དགེ་རྒན་གི་སློབ་མ་མགོ་སྒུར་ལས་འཚམས་འདྲི་ཟིག་ག་འདྲ། ད་དེ་དང་གི་ཆ་འདྲ་བ་གི་ཅིག་ངག་གི་གུས་ལུགས། ལུས་ཀྱི་གུས་ལུགས། ཐ་ན་ཆི་ཟིག་གོ་མྱིག་གི་ལྟ་སྟངས་དེ་མོ་གི་ཕྱོགས་ནས་ར། ང་རང་ཚོ་གི་ཆི་ཟིག་གོ་ནི་རེད། མང་བོ་ཟིག་འཛིན་གི་ཡོད་ནི་རེད། དེ་ཧ་ནང་གི་བསླབ་དེབ་ཀྱི་ཕྱོགས་ནས་རེད། བསླབ་དེབ་ཀྱི་ཕྱོགས་ནས་ང་རང་གི་བསམ་ན་བྱིས་སྐྱོང་ཁང་གི་སློབ་མ་ཟིག་གི་མཚོན་ན་བསླབ་དེབ་དེ་དཔེ་ཆ་ཟིག་ན། དེ་གི་བརྙན་འཕྲིན་ཟིག་ན་དེ་མོ་ཟིག་མ་རེད། ང་རང་གི་བསམ་ན་བྱིས་སྐྱོང་ཁང་གི་སློབ་མ་གི་བསླབ་དེབ་དེ་དགེ་རྒན་གི་ལུས་ངག་ཡིད་གསུམ་གི་སྤྱོད་པ་དེ་རེད། དགེ་རྒན་གི་ལུས་ངག་ཡིད་གསུམ་གི་སྤྱོད་པ་དེ་ག་འདྲ་ཟིག་ཡོད་ན་བྱིས་པ་ར་དེ་འདྲ་ཟིག་ཆགས་འགྱོ་གི། དེ་རྐྱེན་གི་ད་ནམ་རྒྱུན་ང་རང་གི་དགེ་རྒན་ཚོ་གི་ཆི་ཟིག་གོ་ནི་རེད། ད་ང་རང་ཚོ་གི་དགོན་པའི་ནང་བཤད་ན་འདུལ་བ་གི་ནང་ཐ་ཟིག་ན་ད། འདི་བྱིས་སྐྱོང་དགེ་རྒན་ཟིག་ན་བྱིས་སྐྱོང་དགེ་རྒན་གི་མགོ་གི་སྐྲ་གི་ཁ་མདོག་སྐྲ་གི་རིང་ཐུང་རྫི་མ་གི་འབྲི་སྟངས། འདི་གི་ཆུ་ཚོད་གི་བྱེད་སྟངས། ཐ་ན་ཆི་ཟིག་གོ་ངོ་གི་མཛེས་བཟོ་ཡེད་སྟངས། གོན་པ་གོན་སྟངས་གོན་སྟངས། སྐད་ཆ་བཤད་སྟངས། ད་ལ་སོགས་པ་ཆ་ཚང་ཟིག་ཡོད་ནི་རེད། དེ་ང་རང་གི་སློབ་སྦྱོང་བྱེད་ལས་དགེ་རྒན་ཚོ་ཅིག་གི་དཔེ་ཁྲིད་འདྲ་བོ་བྱེད་ལས་བསྡད་སྟངས། ད་དགེ་རྒན་ང་རང་ཚོ་བྱིས་སྐྱོང་ཁང་གི་དགེ་རྒན་ཚོ་སྒྲིག་ལམ་ཚོ་ཡ་མཚན་ཚོ་བཙན་ནི་རེད། ད་དགེ་རྒན་གི་སྒྲིག་ལམ་ཡ་མཚན་བཙན་ནས་དགེ་རྒན་དེ་ཡག་པ་ཟིག་ལམ་ནས་བཞག་བཏང་ན་ཞ་ཡི་ཆོ་དེ་ག་ནང་བཞིན་རེད། ད་དགེ་རྒན་དེའི་སྒྲིག་ལམ་མ་ཡོང་དུས་ད་སོ་ར་ཆི་སློབ་གསོ་ཡག་པོ་མ་ཡོང་ན་ཞ་ཡི་ཆོ་ཡོང་ས་མི་འཇོག་དེའི་རྐྱེན་གི་ ང་རང་གི་འདི་གི་ང་རང་ཚོའི་ཞ་ཡི་སོ་སོ་གི་བསླབ་དེབ་རེ་རེ་དེ་དགེ་རྒན་རེ་རེ་ཡིན་དུ་བསམ་འདུག་དེ་ཧ་ནང་ནས་ཡང་ཆི་ཟིག་དགོས་ནི་རེད། དཔེ་ཆ་གི་ལམ་ནས་བསླབ་དེབ་མེད་ནི་རེད་ན་ཡོད་ནི་རེད། བསླབ་དེབ་དེ་གཙོ་བོ་རྒྱལ་ཁབ་གི་འདི་གི་ཚད་ལྡན་གི་བཀོད་སྒྲིག་བྱས་བཞག་ནོ། རྒྱལ་ཁབ་གི་འདི་གི་ཚད་ལྡན་གི་བསླབ་དེབ་དེ་ཞ་ཡི་ཆ་བོ་ཁྲིད་གི་ཡོད་ནོ། དེ་ཧ་ནང་ནས་རང་ས་གནས་གི་ཁྱད་ཆོས་ཡོད་ནོ་གི་བསླབ་ཚན་མང་བོ་ཟིག་ངི་ཆོ་དགེ་རྒན་གྱིས་སྔོག་འདོན་ཡེ་ལས་དེ་དང་དེ་ཁྲིད་གི་ཡོད་ནོ། དེ་ལ་ཀ་ཞ་ཡི་ཆོ་འདི་གི་བསླབ་ཆས་ཟེར་ན་རྩེད་ཆས་ཟེར་ན་དེ་མོ་མང་བོ་ཟིག་གསར་བཟོ་ཡེ་ལས་དེ་དང་དེ་ཞ་ཡི་ཆ་བོ་ཡང་སློབ་གསོ་རྒྱག་བྱེད་ཡེ་གི་ཡོད་ནི་རེད། དེ་ཧ་ནང་ནས་ཡང་བསླབ་དེབ་གི་ཕྱོགས་ན་འདི་གི་ཞ་ཡི་ཆོ་འདི་མོ་ཡོད་ནི། ད་ཆི་བཤད་གོ་ནོ་མ་རེད་ཡ། མོན་ཊི་སོ་རི་གི་སྲོལ་གཏོད་ནོ་གི་མོན་ལུགས་སློབ་གསོ་དེ་གི་བསླབ་ཆས་མང་བོ་ཟིག་ད་ཞ་ཡི་ཁོ་རང་ཚོ་གི་བསླབ་དེབ་འདྲ་བོ་རེད། འདི་མོ་ཆ་མང་བོ་ཟིག་ནས་ད་ཞ་ཡི་ཆོ་ཧ་དེ་གི་སློབ་ཁྲིད་བཀོད་སྒྲིག་ཟེར་ན་དེ་མོ་རེད། དེ་བྱ་གི་ཡོད་ནོ། དེ་ལ་ཀ་ད་ཅིག་ཕྱི་རོགས་གི་བྱ་འགུལ་ཟེར་ན་ཁ་བའི་དཔེ་དོན་ཟེར་ན་ཡང་ན་དེ་མ་ཡིན་པ་འདི། ཞ་ཡི་ཆོ་བྱ་འགུལ་དེ་མོ་དེ་ཆི་ཡེ་གི་ཡོད་ནོ་ཟེར། བྱ་འགུལ་མང་པོ་ཟིག་དེ་རང་བྱུང་ཁམས་དེ་སོང་བའི་དེ་དང་རི་མགོ་ར་ཅིག་ཞིང་ནང་ར་དེ་གི་ཕྱི་རོལ་སོང་བའི་དེ་དང་སྤེལ་གི་ཡོད་ནོ། སློབ་གྲྭ་ནང་ནས་དེ་མོ་མང་བོ་སྤེལ་གི་མེད། ཞ་ཡི་དེ་ནམ་ཡིན་ན་འཚོ་གནས་ཡེ་ས་སློབ་གྲྭ་ནང་རེད། དེ་རྐྱེན་གི་ཡང་ཕྱི་རོལ་གི་ཁོར་ཡུག་མང་བོ་ཟིག་ལ་ཞ་ཡི་ཆོ་འགྱོ་འོ་ཐུག་གི། ང་རང་ཚོ་གི་རང་གི་ས་ནས་བ་ཚོད་དེ་སོགས་དེ་ཕྱོགས་གི་འབད་པ་འདྲ་བོ་རྒྱག་གི་ཡོད་ནི་རེད། དེ་གི་རེད། དེ་ཧ་ནང་ནས་ང་རང་གི་ཆི་ཟིག་དགོས་ནི་རེད། ཞ་ཡི་ཚོ་ཅིག་ཞིག་གི་ཤུགས་རྒྱག་གི་ཡོད་ནོ་ཆི་རེད་ཟེར་ན། གདོང་ན་འཛུམ་ཡོད་ནོ་ཟེར། ངག་ན་རེད། སྐད་ཆ་སྙན་མོ་ཡོད་ནོ་ཟེར། དེ་གི་ཆི་ཟིག་དགོས་ནི་རེད། ངག་ན་དང་བོ་དགོད་སྒྲ་ཡོད་ནོ་ཟེར། ལུས་ན་རྣམ་འགྱུར་ཡག་པ་ཡོད་ནོ། དེ་མོ་ཟིག་གི་ཕྱོགས་གི་འབད་པ་རྒྱག་གི་ཡོད། དེ་མོ་འབད་པ་ཡེ་དགོས་དོན་ཆི་རེད་ཟེར་ན། ང་རང་ཚོ་གི་མྱི་སོ་སོ་དེ་མྱི་གཞན་པ་དེ་དགའ་གི་འཇུག་ན། ང་རང་ཚོ་བོད་པ་གི་བྱེད་སྟངས་ཡིན་ན་ཚོགས་བསགས་གི་ཡོད་ཟེར། གང་ལྟར་ཚོགས་བསགས་གི་ཡོད་རུང་མེད་རུང་ར། དགེ་བ་སྒྲུབ་ཐུབ་གི་ཡོད་རུང་མེད་རུང་། མྱི་ཕ་རོལ་བ་མྱི་ཟིག་དགའ་གི་འཇུག་རྒྱུ་ཡིན་ན། མྱི་དེ་ཆི་ཟིག་དགོས་ན་འབྲེལ་བ་ཡག་པ་བྱ་ཐུབ་གི། རང་གི་དོན་དག་ཟིག་ཡོད་ན་འགྲུབ་ཐུབ་གི། དེ་རྐྱེན་གི་ཞ་ཡི་འདི་ཞིག་གི་རྩེད་མོ་དགའ་ནི་ཟིག་ངོ་གདོང་ན་འཛུམ་མདངས་ཡོད་ནི། ངག་ན་དགོད་སྒྲ་ཡོད་ནི། ལུས་ན་ཞིག་གི་ཆི་ཟིག་དགོས་ནི་རེད། སྐད་གི་སྟངས་སྟབས་ཡོད་ནི། དེ་མོ་ཟིག་གསོ་སྐྱོང་ཡེ་བཏང་དུས་ཐ་སོ་ད་ཆི་ཟིག་དགོས་ནི་རེད། ཞ་ཡི་དེ་ཞིག་གི་སྙིང་རྗེ་བོ་དེ་འདྲ་ཟིག་རེད། རེད། ད་ང་རང་ཚོ་ཆི་ཟིག་དགོས་བྱིས་སྐྱོང་ཁང་འདི་གི་དང་བོ་དེ་ཧ་ནང་ནས་ཅིག་ཁྱད་ཆོས་འདྲ་བོ་ཟེར་ན། དགེ་རྒན་ཆོས་ངེས་པར་དུ་དཔེ་ཀློག་མང་བོ་ཟིག་ཡེད་དགོས་ནི་རེད། ཟླ་བ་གཅིག་གི་ངེས་པར་དུ་དཔེ་ཆ་རེ་རེ་དེ་ལས་ཚར་དགོས་ནི། དཔེ་ཆ་དེ་ལས་ཚར་སོང་ན་ཟླ་བ་གཅིག་གི་འཕྲོ་ནས་དགེ་རྒན་ཁ་ཚང་ཚོགས་ལས་དེ་དང་རང་གི་དཔེ་ཆ་དེ་དང་ནང་དུ་མར་སྐྱེལ་ལས་དེ་གི་དགེ་རྒན་ཕན་ཚུན་བ་དྲི་བ་དྲིས་ལས་དེ་ཡིན་ནི་རེད། དེ་གི་ང་ཆོ་ཅིག་ཁྱིམ་བདག་བཟུང་ནང་ན་ཡང་ཅིག་འཇོན་ཐང་ཅན་དེ་མོ་དེ་ཡོད་ན། དེ་ཚོ་ཅིག་གདན་དྲངས་ལས་ཡོང་བའི་དེ་དང་ཡང་ཁྱིམ་བདག་ཡང་པ་ཚོ་སློབ་ཁྲིད་ཡེད་གི་འཇུག་རྒྱུ་དེ་མོ་ཡོད། རེད། འདི་གི་ད་སློབ་གྲྭ་གི་ཁྱད་ཆོས་ཕྱོགས་ནས་འདི་མོ་ཟིག་རེད། རེད། དེ་ལྟ་ན་ད་ང་ད་བྱིས་སྐྱོང་གླིང་འདི་ན་དགེ་རྒན་ཆི་མོ་ཟིག་ནི། དགེ་རྒན་ཁ་ཚང་ཅིག་བྱིས་སྐྱོང་གི་ཆེད་ལས་འདི་ཡིན་ནི་རེད་ལ། ད་འདིའི་ཐད་ནས་ཅིག་དགེ་རྒན་གི་དཔུང་སྡེ་གི་འདིའི་ཐད་ནས་ཡང་ཅིག་ཁ་བརྡ་ཐུང་ཐུང་ཟིག་ན། ཨོ་རེད། ད་བར་བྱིས་སྐྱོང་ཁང་འདིའི་ནང་ན་དགེ་རྒན་བཞི། ང་རྩིས་བཞག་ན་ལྔ་འདྲ་ཟིག་ཡོད་ནི་རེད། རེད། འདིའི་ནང་ནས་ཆི་ཟིག་ང་མ་གཏོགས་ཁ་ཚང་བྱིས་སྐྱོང་ཆེད་ལས་སྦྱངས་ཡོད་མཁན་གི་དགེ་རྒན་རེད། ང་ཡིན་རུང་ར་ཆི་ཟིག་དགོས་ནི་རེད། མཐོ་རིམ་དགེ་རྒན་གི་ལག་རྟགས་ར་དེ་ཆ་ཚང་ཡོད་ནི་རེད། རེད། རང་གི་ས་ནས་ར་སློབ་སྦྱོང་གང་ལ་གང་འཚམ་བྱ་གི་ཡོད། རེད། དེ་གི་འདིའི་ནང་ནས་དགེ་རྒན་གཅིག་དེ་ངས་འདི་པེ་ཅིན་ནས་ཆེད་དུ་གདན་དྲངས་ནས་ཡོང་ནི་ཡིན། པེ་ཅིན་ནས་གདན་དྲངས་དགོས་དོན་ཆི་རེད་ཟེར་ན། ཁི་ག་ད་ཆི་སོ་མ་ཞིག་གོ་ནོ་མོན་ལུགས་སློབ་གསོ་འདི་ཁི་གི་སློབ་སྦྱོང་ཡེད་ལས་པེ་ཅིན་ནས་ཞིག་རྒྱལ་སྤྱིའི་སྟེང་གི་ཆི་ཟིག་དགོས་ནི་རེད། བྱིས་སྐྱོང་ཁང་ཚད་ལྡན་ཟིག་གི་ནང་ལོ་5་གི་རིང་སློབ་ཁྲིད་ཡེད་བཏང་ནི་དེ་མོ་དགེ་རྒན་ཟིག་ངས་གདན་དྲངས་ནས་ཡོང་ནི་རེད། འདི་གཅིག་རེད། དེའི་ཡང་པ་ཟོ་འུ་ཆོ་ཀན་ནི་གི་འདི་བྱིས་སྐྱོང་དགེ་རྒན་གི་ཆེད་ལས་དེ་སྦྱངས་ཡེ་བསླབ་ཚན་ཁ་ཚང་མཐར་ཕྱིན་ནས་ལག་རྟགས་ཡོད་མཁན་གི་དགེ་རྒན་རྐྱང་རྐྱང་རེད། རེད། རེད་རེད། དེ་ལྟ་ན་ད་ཁྱོད་རང་ཉིད་ན་ད་སློབ་ཆེན་མཐར་ཕྱིན་ནས་ད་འདི་མོ་གི་ཁེ་ལས་ཟིག་གཉེར་རྒྱུ་འདི་ཐད་ན་ཧ་ཅང་གི་དཀའ་ཁག་ཆེན་པོ་ཟིག་ཡོད་གི་མོ། རེད་རེད་རེད། དེ་ལྟ་ན་འདིའི་ཐད་ནས་ད་ཁྱོད་རང་ཉིད་གི་དཀའ་ཁག་ཟིག་ཙིག་ཟིག་བཤད་ན། རེད་རེད། ད་ང་རང་གི་འགོ་དང་མ་བྱིས་སྐྱོང་ཁང་འདི་མོ་ཟིག་ལས་བསམ་གི་ཡོད་དུས་ཐ་སོ་ད་འདི་མོ་ཟིག་དཀའ་རྒྱུ་རེད་མ་འདོད། ད་ཅིག་སྒོར་མོ་ཁྲི་ཟིག་ཡ་བཅུ་གྲངས་ཡས་མས་ཟིག་ཆེད་ལས་སོང་བའི་དེ་དང་། ད་ཁང་བ་ཟིག་ལས་ནས་དེ་ན་ཅིག་སྟབས་བདེ་ཟིག་ཡེ་ལས་ཚུགས་ཐུབ་རྒྱུ་རེད་བསམ། ད་ར་བྱ་བ་དེ་དངོས་སུ་ལས་ཡོང་དུས་ཐ་སོ། རེད། ད་ངོ་མ་ང་རང་ཚོའི་ཆི་ཟིག་རྒྱལ་སྲིད་སྤྱི་ཁྱབ་པུའུ་ཟེར་ན་ཆོག་གི། རྒྱལ་ཁབ་འདི་ར་ཞིག་སློབ་གསོ་དེ་མཐོང་ཆེན་ཡེད་གོ་ནོ་ཡ་མཚན་ཟིག་རེད། ཞིག་རྩལ་སྦྱང་ར་བ་གི་ཆེ་ཆུང་ཟེར་ན། སློབ་ཁང་གི་ཆེ་ཆུང་ཟེར་ན། བསླབ་ཆས་གི་རྒྱུ་སྤུས་ཟེར་ན། ད་ཁ་ཚང་ཞིག་ཧ་ལས་པ་གི་ཆི་ཟིག་དགོས་ནི་རེད། ཚད་གཞི་འདྲ་བོ་ནན་མོ་ཟིག་ཡོད་གི། དེ་གི་ཁི་ཆོས་དོ་སྣང་ཡེད་ནོ་འདྲ་བོ་ཞིག་གི་ཤུགས་འདྲ་བོ་ཆེ་གི། དེ་རྐྱེན་གི་ང་རང་གི་བསམ་དོ་ཁ་འདྲ་དེ་མོ་ཟིག་ལམ་ཁ་འགྱོ་མི་ཐུབ། ང་རང་གི་བསམ་དོ་ཁ་འདྲ་ཕལ་ཆེར་དེ་མོ་ཟིག་ལམ་ཁ་འགྱོ་རྒྱུ་ན་ར་ཞ་ཡི་ཡག་པ་ཟིག་ད་ཨང་དང་བོ་ཟིག་བྱུང་མི་ཐུབ་གི་བསམ་ནི་ཟིག་རེད། དེ་རྐྱེན་ངི་བསམ་བློ་དེ་ཅི་དེ་གི་རྒྱལ་ཁབ་གི་རང་གི་རེ་བ་ར་ཚད་གཞི་དེ་ནི་ང་ལྷན་ནི་ཟིག་སྦྱར་དུས་ཐ་སོ་ངི་ལས་ཀ་བྱེད་དཀའ་བོ་ད་ར་ཡིན་རུང་ར་ཆི་ཟིག་དགོས་ནི་རེད། ཞ་ཡི་ཆོ་སློབ་གསོ་ཡག་པ་ཟིག་ཐོབ་ཐུབ་གི་བསམ་ཟིག་དེ་རྐྱེན་གི་ད་རྒྱལ་ཁབ་དེའི་སློབ་གསོ་པུའུ་ར་དེ་མོ་གི་རེ་བ་གཏོང་ནོ་ར་ཚད་གཞི་དེ་ལྟར་དུ་འཇོག་དགོས་བཏང་ན་ད་ ཁང་བ་ར་ས་ལ་སོགས་མ་ནས་ས་མ་སོང་ད། རེད། དེ་མོ་ཡེ་དགོས་ད་སོ་ད་ང་སོ་མ་སློབ་ཆེན་མཐར་ཕྱིན་ནི་ཟིག་རེད། ལག་ན་སྒོར་མོ་རྐྱང་ར་ཡོད་ནི་མ་རེད། ངོ་མ་གི་ཡོད་ནི་མ་རེད། ད་མེད་ལས་ཆི་ཟིག་དགོས་ནི་རེད། ད་ཡ་རྒྱུ་གི་མ་རྒྱུ་ལས་སྒོར་མོ་ཁ་ཚང་གཅིག་ལས་གཞུང་ནས་གཅིག་སྒེར་གི་ལག་ནས་གཅིག་ལས་ད་ཧབ་ཆི་ཆི་ཟིག་དགོས་བྱིས་སྐྱོང་ཁང་འདི་འགྲོ་གྲོན་ཧབ་ཆི་ཁྲི་300་ཟིག་བཏང་ཡེ་བཙུགས་ཡོད་ནི་དེ་མོ་ཟིག་རེད། རེད། ད་བ་ཡིན་ན་ར་ང་རང་གི་དོན་ཆེན་པོ་ཟིག་ཡོད། རེད། ད་ཧབ་ཆི་དོན་ཁ་ཚང་དང་ཡོད་ནི་རེད། ཡོད་རུང་ར་ཆི་ཟིག་དགོས་ནི་རེད། སྐྲག་གི་ཡོད་སེམས་སྡུག་གི་ཡོད་ཟེར་ན་མེད། མེད་དོན་ཆི་ཟིག་ཡིན་ཟེར་ན། ཨོ་ཞ་ཡི་འདི་ཚོ་ཡག་པ་ཟིག་གསོ་སྐྱོང་བྱ་གི་འདུག་ན་ང་གཞི་ཆེ་མཁན་གི་མྱི་ཇེ་མང་ཇེ་མང་སོང་ན་ནང་ཞ་ཡི་ཇེ་མང་ཇེ་མང་འགྱུར། ཞ་ཡི་ཇེ་མང་སོང་ན་ངི་དཔལ་འབྱོར་དེ་ཚོ་ར་དོན་དག་ཟིག་མ་རེད་བསམ་ནས། དེ་ལ་ཀ་དང་པོ་རང་གི་ཆི་བསམ་ནི་རང་གི་བྱིས་སྐྱོང་གི་བྱ་བ་ལས་གི་ཡོད་ནོ་འདི་རང་གི་ཁ་གསོ་ཆེད་ཙམ་པོ་མ་ཡིན་པ་རང་གི་ཅིག་བུ་རབས་ཚ་རྒྱུད་གི་ལས་ཀ་འདྲ་བོ། འཇུ་ཨེ་ཐུབ་ག་ཅིག་ཁྱིམ་རྒྱུད་གི་ཆི་ཟིག་གོ་ནི་ཞབས་བཞག་ཟེར་ན་ཁྱིམ་རྒྱུད་གི་ལས་ཀ་ཟིག་འཇུ་ཨེ་ཐུབ་ག་བསམ་དེ་མོ་ཅིག་ཐག་རིང་པོ་བསམ་བློ་བཏང་གི་ཡོད། ཐག་རིང་པོ་དེ་མོ་ཟིག་བསམ་བློ་བཏང་ན་སྒོར་མོ་ཁྲི་200་300་འགྲོ་གྲོན་ལས་བཏང་དགོས། མི་རབས་མི་རྒྱུད་གི་ལས་ཀ་ཟིག་རེད་མོ་དེ་བསམ་གི་ཡོད་དེ། རེད། འགྲོ་ཐུབ་མི་ཐུབ་མི་ཤེས་གི་ར་རང་གི་བྱིས་པ་ཕྱོགས་ནས་དེ་བཞིན་དུ་ཤུགས་རྒྱག་རྒྱག་ནི་ཡིན། ང་རང་ཚོ་ཅིག་བོད་པ་ལ་ངམ་ཆི་ཆི་ཟིག་གོ་ནི་སྨན་པ་གི་རྒྱུད་པ་ཟིག་ཅིག་ལྷ་བ་གི་རྒྱུད་པ་ཟིག་ཅིག་དེ་མོ་གི་ཅིག་ལས་རིགས་གཅིག་ཏུ་བཟུང་བའི་བསྡད་སྟངས་ནི་ཁ་གསོ་ཆེད་ཀྱི་དེ་མོ་གི་འགྲོ་སྟངས་ཡོད་གི་ར་ཁ་ཚང་དེ་རང་མེད་གི། ངས་བྱིས་སྐྱོང་གི་སློབ་གསོ་འདི་དག་དེ་མོ་གི་ཁ་གསོ་ཆེད་ཟེར་མི་རབས་མི་རྒྱུད་གི་ཞབས་བཞག་ཟིག་འཇུ་ཨེ་ཐུབ་ག་བསམ་རྒྱུ་གི་དེ་མོ་གི་མི་ཡི་ཅང་དོ་ཡོད། ད་དེའི་ཐོག་གི་དཀའ་ཁག་བཤད་ན་ད་ངོ་མ་གེ་སར་རྒྱལ་པོའི་སྒྲུང་ཟེར་ན་ར་མི་ལ་རས་པའི་མགུར་ཟེར་ན། རེད། དེ་མོ་ཅིག་བཤད་ལས་མི་ཚར་རྒྱུ་ར། བཞེངས་ལས་མི་ཚར་རྒྱུ་དེ་མོ་ཟིག་རེད། དེའི་རྐྱེན་གི་ད་ཅིག་ང་སློབ་ཆེན་མཐར་སོང་མ་ཕྱིན་ནི་ཟིག་རེད། དེ་གི་སྒོར་མོ་གི་ཁ་གྲངས་ཟིག་ར་ང་ཅིག་གོང་དཔོན་པོ་གི་རྒྱབ་རྩ་མེད། ཞིག་ཁྱིམ་ཚང་ཕྱུག་པོ་གི་མ་དངུལ་གི་འགྲོ་གྲོན་བཏང་ནི་མེད། ངོ་མ་ཅན་གི་ཅིག་རང་གྲོགས་ཁུ་མ་ར་རང་ད་སྒར་རྫོང་ཡི་གི་དེ་དང་ལམ་ཁ་འབུད་ནི་ཟིག་ཡིན་ན་ད་ཧབ་ཆི་ང་དང་ཅིག་ལས་དབང་གཅིག་པ་ནི་མང་ཟིག་དེ་གི་བདེ་སྡུག་དེ་ཤེས་རྒྱུ་ར་བསམ་གི། དེ་འདང་ན་ད་རྗེས་མ་ཁྱོད་རང་ཉིད་ལ་ད་བྱིས་སྐྱོང་གི་ལམ་ཁ་འདི་ནས་འཆར་གཞི་ཟིག་ན་འདྲ་ཡང་ན་ཅིག་དམིགས་ཡུལ་ཆི་མོ་ཟིག་ཡོད། དེའི་སྐོར་ནས་ཁ་བརྡ་ཟིག་ན། ད་མ་འོངས་པ་ན་ང་འདི་ཕྱོགས་དེ་འཆར་གཞི་ཟིག་ན་དམིགས་ཡུལ་ཟིག་ན་ད་འདི་གི་ང་རང་ཚོ་ས་ཆ་འདི་ན་དང་མོན་ལུགས་སློབ་གསོ་དེ་དེ་མོ་ཆེན་པོ་ཟིག་དར་ཐུབ་གི་མེད་གི། རེད་མོ། མེད་ནི་རྐྱེན་གི་འདི་ཞིག་གི་ཆི་ཟིག་དགོས་ནི་རེད། བྱིས་པ་ཧ་ལས་པ་འཕྲོད་རྒྱུ་གི་སློབ་གསོ་ཟིག་རེད། བྱིས་པ་གི་ཅིག་དབང་བོ་ཆ་ཚང་འཚར་ལོངས་འབྱུང་རྒྱུ་དེ་ཞིག་གི་འགྲོ་གི། དེ་ལ་ཀ་རིག་པ་སྒོ་འབྱེད་རྒྱུ། ཞ་ཡི་ཟིག་ཅིག་སྤྲོ་སྣང་ཅན་ཟིག་གསོ་སྐྱོང་ཡེད་རྒྱུ། ཞ་ཡི་ཁོ་རང་ཅིག་ཁྱད་ཆོས་ཅན་ཟིག་གསོ་སྐྱོང་ཡེད་རྒྱུ། རེད། དེ་གི་དེ་མ་ཡིན་པ་འདི་གི་ཞ་ཡི་རྩེད་མོ་དགའ་ན། གསར་གཏོད་གི་ཅིག་ཀླད་པ་ཡོད་མཁན། གསར་གཏོད་གི་སེམས་ཁམས་ཡོད་མཁན། དེ་མོ་གི་ཞིག་ཁྱད་ཆོས་ཡོད་ས་ཟིག་རེད། དེ་ཡིན་སོང་ན་རང་གི་ཅིག་ས་གནས་འདི་ནས་ཧྲ་ལ་ཡི་གི་དེ་བཏང་ངས་མོན་ལུགས་སློབ་གསོ་འདི་ཅིག་ས་ཆུ་རྡོ་ཆུ་འདྲ་བོ་གཏོང་ཨེ་ཐུབ་ག་བསམ་གི། མོན་ལུགས་སློབ་གསོ་འདི་ཡིན་ན་ར་ང་རང་ཚོ་རྒྱལ་ཁབ་ལས་འདི་གི་བྱིས་པའི་སློབ་གསོ་འདི་ཁྱབ་ཁོངས་ཆེན་པོ་ལྔ་ཟིག་ལས་བྱེད་གོ་ནི། བོད་ད་ལས་ཡུན་ཟིག་ལས་དེ་བྱེད་གོ་ནི་རེད། མོན་ལུགས་སློབ་གསོ་འདི་ར་ཁི་ཀ་ཅིག་ཡང་རིགས་ཆེན་པོ་ལྔ་དཀྲུག་འདུག་ནི། དེ་ཆོ་གཅིག་གཅིག་གི་འཕེལ་ཁ་འཕྲོད་འདུག་ནི། འུ་ཆོ་རྒྱལ་ཁབ་ལས་སློབ་གསོ་བ་ཟིག་ཁྲིན་ཧེ་ཆིན་ཟེར་ཡོད་ནོ་དེ་མོན་ལུགས་སློབ་གསོ་འདི་ཀྲུང་གོ་ཅན་དུ་བཏང་ནི་རེད། འདི་ཅིག་ང་རང་ཚོ་རྒྱལ་ཁབ་ཀྱི་རྒྱ་བོད་དང་རྒྱ་མཚམས་ལ་སོགས་པ་འཕྲོད་འདུག་ཅི་དང་མོ་ཟེར། དེ་ཅན་གི་རང་གི་ར་ས་ཆ་འདི་ནས་འདི་ཅིག་ཤུགས་རྒྱག་ཏུ་བསམ་གི། ད་འོང་དེ་ལ་ཀ་ཆི་ཟིག་དགོས་འདུག་ང་རང་ཚོ་ས་གནས་འདི་ན་བྱིས་པ་ཆུང་ཆུང་ཅིག་དབང་བོ་སྐྱོན་ཅན་ཟིག་དགོས་ན་འོན་པ་ཟིག་མྱིག་ཞར་ར་ཟིག་གི་རྐང་བ་ཞ་བོ་ཟིག་གི་དེ་མོ་རིགས་དེ་སློབ་གསོ་སྤྲད་ས་ཟིག་མེད་གི། དེ་ཅན་གི་ངས་འདི་ནས་ཆི་ཟིག་དགོས་ནི་རེད། ད་མི་ས་གི་འཛིན་གྲྭ་ཟེར་特殊班ཟེར་ན་དེ་མོ་ཟིག་འཛུགས་གི་ཐུག་བསམ། དེ་མོ་བཙུགས་ན་ཡང་དེའི་ཕྱོགས་ན་འདི་གི་སྐྱེད་སྲིང་བྱེད་བཞག་ནི་དགེ་རྒན་ཡོད། དགེ་རྒན་དེ་ཚོ་གི་དེ་ཡིན་ན་ད་ས་གནས་གི་འདི་གི་མྱི་འདི་ཚོ་གི་ཅིག་ཐག་རིང་གི་གྲོང་ཁྱེར་ལས་བྱ་བའི་དེ་དང་འགྲོ་གྲོན་ཆེན་པོ་ཟིག་ཆེད་དུ་བཏང་མ་དགོས་ལས་ང་བྱིས་སྐྱོང་ཁང་འདིའི་ནང་ནས་བདེ་བླག་གི་དབང་བོ་སྐྱོན་ཅན་ཞ་ཡི་དེ་ཚོ་དབང་བོ་སྐྱོན་མེད་པ་དབང་བོ་ཚད་ལྡན་ཅན་གི་ཞ་ཡི་ལས་དབང་འདྲ་བ་ཟེར་ན་དེ་མོ་གི་འཇོན་ཐང་ཡོད་མཁན་ཟིག་གཏོང་ཐུབ་འཇོག་གི་དེ་མོ་ཁོར་ཡུག་ཟིག་བསྐྲུན་ཏུ་བསམ་གི་ཡོད། དེའི་ཧ་ནང་ནས་འདི་གི་ངི་བྱིས་སྐྱོང་ཁང་འདི་ན་བཅའ་གི་ཡོད་ནོ་གི་ཁྱིམ་བདག་མང་པོ་ཟིག་ཏུ་གཞི་རིམ་ནས་ཡར་འདི་གི་རྫོང་གྲོང་ཁྱེར་ལས་ཡོང་ནི་ཁང་བ་ལས་གི་གཏན་འདུག་བྱས་ཡོད་མཁན་དེ་མོ་ཟིག་དེ་ན་ཁོ་རང་ཚོ་ལས་ཆི་ཟིག་དགོས་ནི་རེད། ད་དེ་མོ་གི་སྡོད་ཁུལ་ཟིག་ན་གཞིས་ཁུལ་དེ་མོ་ཟིག་ཆེད་དུ་བཟོས་ལས་དེ་དང་དེ་ནས་གཞིས་ཁུལ་གི་རིག་གནས་སྐོར་ན་社区文化ཟེར་རྒྱུ། རེད་མོ། འོ་དེ་མོ་ཟིག་འགྲིག་གི་འཇུག་ཨེ་ཐུབ་བསམ་གི། དེ་མོ་ཟིག་འགྲིག་ཐུབ་སོང་ན་སློབ་གྲྭ་ར་དེ་གི་གཞིས་ཁུལ་གི་རིག་གནས་དེ་གཉིས་ཀ་མཉམ་འདྲེས་བྱས་ལས་ཡོང་ད་སོ་སློབ་གསོ་ཟིག་མ་འདྲ་བ་ཟིག་རང་གི་ཐོན་རྒྱུ་རེད་དེ་འདོད་གི་ཡོད་གི། རེད། རེད། བཀའ་དྲིན་ཆེ། ད་ཁྱོད་རང་ཉིད་ཀྱི་བྱིས་སྐྱོང་སློབ་གསོ་འདིའི་ཐད་ལ་བཅངས་པའི་ལྷག་བསམ་འདི་ལ་ད་ངའི་ལས་སྒྲུབ་ཚན་ཆུང་མ་ཟད་ཀྱི་མྱི་མང་བོ་ཟིག་གི་ཡི་རང་ར་བཀའ་དྲིན་ཆེ་བོ་ནི་རེད། དེ་འདང་ན་ད་མཇུག་མཐར་ད་ངའི་ལས་སྒྲུབ་ཚན་ཆུང་གི་ཚབ་བྱས་ལས་ད་དང་ངས་ད་ཁྱོད་རང་ཉིད་ཀྱི་དམིགས་བྱ་འདི་ཡིན་ན་ཆོག་ཡང་ན་འཆར་གཞི་འདི་མངོན་འགྱུར་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། འོ་ཡ་འོ་ཡ། མདོ་འཛིན་པ་བཀའ་དྲིན་ཆེ། རེད། དགེ་རྒན་ཁྱོད་བདེ་མོ། ཡ། མདོ་འཛིན་པ་ཁྱོད་བདེ་མོ། རེད། དེ་འདང་ན་ཐོག་མར་ཁྱོད་རང་ཉིད་ངོ་སྤྲོད་ཟིག་ག་ན། ཡ། ངའི་མྱིང་ང་རྒྱ་མ་ཐར་ཟེར་ནི། ཕ་ཡུལ་ཆར་དགེ་གི་རེད། 2014ལོ་སློབ་གྲྭ་ཆེན་མོ་མཐར་ཕྱིན། དེ་གི་ མཐར་ཕྱིན་བཏང་ནས་ལན་ཀྲུའུ་ནས་ལོ་2་ཟིག་འདིའི་བྱིས་སྐྱོང་ཁང་གི་ནང་གི་དགེ་རྒན་ཡིན་བསྡད། རེད། དེ་གི་2016་གི་ལོ་ད་ཆེད་དུ་རྒྱལ་ས་པེ་ཅིན་ནས་འདིའི་ཆུ་མོན་ལུགས་ཀྱི་སློབ་གསོ་སྦྱོང་གི་འདི་སློབ་སྦྱོང་ཡག་གི་སོང་ནས་དེ་མོ་ཟིག་རེད། དེ་ཡིན་དང་ན་ད་བྱིས་སྐྱོང་གླིང་འདི་ན་ཁྱོད་རང་ཉིད་ཀྱི་སློབ་ཁྲིད་ཀྱི་བྱ་བ་གང་གི་འགན་ཁུར་འདོན་ནི་རེད། ད་གཙོ་བོ་མོན་ལུགས་ཀྱི་སློབ་ཁྲིད་འགན་ཁུར་འདོན་ནི་རེད། རེད། དེ་ཡིན་དང་ན་ད་མོན་ལུགས་ཟེར་གོ་རྒྱུ་འདི་ཅི་ལྟ་བུ་གི་སློབ་གསོ་བྱེད་སྟངས་ཟིག་ཡིན་ནི་རེད། འདིའི་སྐོར་ནས་ངོ་སྤྲོད་ཟིག་ན། མོན་ལུགས་སློབ་གསོ་ལྟ་བུ་ཡིན་ན་ད་འདི་ཨུ་ཆུ་རྒྱལ་ཁབ་ཕྱི་རྒྱལ་གྱི་རྒྱལ་ཁབ་ཨི་ཐ་ལི་འདི་ནས་ནང་འདྲེན་ཡིན་འདི་མོ་སློབ་གསོ་ཟིག་རེད་ཡ། རེད་མོ། དེ་གི་ད་ཁིར་གི་གཙོ་བོ་ཁྱབ་ཁོངས་འདྲ་མོ་ལྔ་ཡོད་ནི་རེད་མོ། ཁྱབ་ཁོངས་ལྔ་ཡོད་ནི་རེད་དྲ། ཁྱབ་ཁོངས་ལྔ་བོ་དེ་ཡིན་དང་ན་འདི་དུས་རྒྱུན་འཚོ་བ་ར་དབང་ཤེས་ར་དེ་གི་རྩིས་རིག་ར་སྐད་རིགས་དང་རིག་གནས་ར། དེ་གི་ཐར་ཡོང་ན་འདི་ཆུ་ཚན་རིག་དང་སྒྱུ་རྩལ་གི་འདི་མོ་ཟིག་གི་ཁྱབ་ཁོངས་ལྔ་ཟིག་གི་གྲུབ་ནི་རེད་མོ། དེ་གི་ད་ཐར་ཡོང་ན་འདི་དུས་རྒྱུན་འཚོ་བ་གི་ནང་ན་ཞ་ཡི་ཆུ་གཙོ་བོ་ཁིར་གི་རང་འགུལ་གི་ལག་པ་འགུལ་རྒྱུ་དེ་གཙོ་བོ། ལག་པ་འགུལ་བཏང་དུས་ཞ་ཡི་གི་ཀླད་པ་དེ་འགུལ་གཏོང་གི་རེད། རེད་མོ། དེ་གཙོ་བོ་ཡིན་ནི་རེད། དེ་གི་ད་ཞ་ཡི་གི་སློབ་སྦྱོང་ཡེད་རྒྱུ་ར་དེ་ཚང་མ་རང་འགུལ་གི་རང་བཞིན་དེ་ལ་ཁ་ནས་ཆ་ཟིག་གི་དེ་ལ་ཁ་ནས་ནུས་པ་ཟིག་ཆེན་པོ་ཟིག་ཐོན་ནི་རེད། ཐབས་ཤེས་འདི་ཚང་མས། རེད། དེ་གི་ད་ཨ་ཆུ་དབང་ཤེས་ར་དེ་གི་རྩིས་རིག་གི་ཐབས་ཤེས། ད་འདི་ནང་གི་བསླབ་ཆས་སོ་སོ་བྱུང་གི་ཤིང་རྡོག་རྡོག་གི་ལས་བྱུང་ནི་རེད། རེད། ད་ཆེ་ཆུང་གི་དབྱེ་བ་འབྱེད་ཀྱི་ཟེར་གྱི། རིང་ཐུང་གི་དབྱེ་བ་འབྱེད་ཀྱི་ཟེར་གྱི། འདི་ཚང་མ་ཡིན་ན་ཁིར་གི་གཞུང་གི་སློབ་ཆུང་ནང་ཡོད་རེད་སོང་ན་ཁིར་གི་འདི་ང་ཚོར་གི་ལ་ཁ་ནས་ཉམས་མྱོང་བཟོ་ཡོད་བཏང་ན་ཁིར་གི་ཐད་ཀར་དུ་ཧ་གོ་ཁ་ཚ་གི་རེད། རེད། དེ་མོ་ཟིག་རེད། རེད་རེད། དེ་བཏང་ན་ད་མོན་ལུགས་སློབ་ཁྲིད་བྱེད་སྟངས་དེ་ན་ཧ་ཅང་གི་ཚན་རིག་དང་མཐུན་པ་ཡང་ན་གཞུང་ལུགས་དང་མཐུན་པ་གི་དེ་མོ་གི་སློབ་ཁྲིད་བྱེད་སྟངས་ཟིག་རེད་མོ། རེད། དེ་བཏང་ན་ད་བོད་ཁམས་གི་ད་བྱིས་སྐྱོང་ཁང་སོ་སོས་ད་སློབ་ཁྲིད་བྱེད་སྟངས་དེ་མོ་ཟིག་ལག་བསྟར་བྱེད་དགོས་ན་འདིའི་ཐད་ནས་ཅིག་མཉམ་འཇོག་བྱེད་དགོས་ས་གང་དག་ཡོད་གི། དེའི་སྐོར་ནས་ཁ་བརྡ་ཟིག་ན། མཉམ་འཇོག་བྱེད་དགོས་ས་གཙོ་བོ་ད་ཡིན་ན་འདི་མོན་ལུགས་སློབ་ཁྲིད་འདི་སློབ་གསོ་འདི་ཡིན་བཏང་ན་ད་རྒྱལ་ས་པེ་ཅིན་ལྟ་བུ་ཧྲང་ཧའེ་ལྟ་བུ་འདི་ཚོ་ན་ཞིག་གི་ལྟར་འདོན་ནི་འདི་མོ་ཟིག་གི་ཆ་ཟིག་གི་སློབ་གསོ་གི་ལམ་ལུགས་ཟིག་ར། རེད། ཡིན་ན་ཨ་ཆུ་བོད་ནང་ན་ཞིག་གི་དཀོན་གི་མོ། རེད། དེ་གི་ཨ་ཆུ་བོད་ནང་གི་དགེ་རྒན་ཆོ་ཡིན་ན་ཆོག་གི། དེ་གི་ད་འདི་བྱིས་སྐྱོང་གི་སློབ་གསོ་བྱིས་པའི་སློབ་གསོ་འདིའི་ཕྱོགས་ས་ནས་དགའ་སྣང་ཅན་ནོ་ཆེན་པོ་འདི་མོ་གི་ཉན་ན་ཆོག་ག་རེད། ཁིར་གི་རང་གི་སོང་ན་ར་ཙིག་ད་འདི་གྲོང་ཁྱེར་ཆེ་ས་སོང་ན་སློབ་སྦྱོང་མང་བོ་ཟིག་ཡེད་ཀྱི་ལ། རེད། དེ་གི་ད་ཕྱིར་ར་ཡོང་ན་ཨ་ཆུ་རང་གི་སྲོལ་རྒྱུན་རིག་གནས་ར་ཨ་ཆུ་རང་གི་རིག་གནས་ཆེན་པོ་ཡོད་ཀ་རེད་མོ། འདི་ར་སྲོལ་རྒྱུན་རིག་གནས་ར་འདི་ཚང་མ་བྱུང་གི་འདི་སློབ་གསོ་གི་ནང་མོན་ལུགས་གི་འདི་ཁྱབ་ཁོངས་ལྔ་བོའི་ནང་ཁུར་ར་རེད་མོ། དེ་གི་ད་ཞ་ཡི་ནས་སློབ་ཁྲིད་ཀྱི་ན་ཤེས་གི་ཧྲ་ནི། རེད། ཡ་བཀའ་དྲིན་ཆེ། ང་ཅོ་ནེ་རྫོང་བོད་རིགས་སློབ་འབྲིང་ནང་གི་དགེ་རྒན་ཟིག་ཡིན། མྱིང་ང་སྐལ་བཟང་རབ་བརྟན་ཟེར་ནི། རེད་རེད། དེ་ན་ཁྱོད་དེ་རིང་ཤེས་རིག་བྱམས་བརྩེའི་བྱིས་སྐྱོང་གླིང་དུ་ཡོང་དགོས་ནོ་གི་དམིགས་ཡུལ་ཆི་ཟིག་ཡིན། ང་བྱིས་པ་བྱིས་སྐྱོང་ཁང་འདི་ནང་མངགས་རེད་མོ། རེད་རེད་རེད། དེ་ལྟ་ན་ད་ཁྱོད་རང་ཉིད་ཀྱི་བྱིས་པ་སློབ་གྲྭ་འདིར་མངགས་དགོས་ནོ་གི་དགོས་པ་ཆི་ཟིག་ཡིན། དེའི་སྐོར་ནས་ཁ་བརྡ་ཐུང་ཐུང་ཟིག་ན། ཨོ་ཡ། དེ་ན་དང་མ་ཁིར་ག་བྱིས་སྐྱོང་ཁང་གི་མངགས་ཚེ་ཐུག་དུས་ད་སོ་ད་རུང་འདི་གི་བྱིས་སྐྱོང་ཁང་འདི་ཚགས་ཡོད་ནི་མ་རེད། དེ་གི་སློབ་སྐབས་གཅིག་འདྲ་མ་ཟིག་འདི་གི་གཞུང་ཚིག་བྱིས་སྐྱོང་ཁང་ཟིག་གི་མངགས་ནས་ར། མངགས་ནང་ད་ནང་གི་ད་ཚང་མོ་གཙོ་བོ་ད་བོད་ཡིག་ཁྲིད་གི་ཡོད་ནི་མ་རེད། བོད་ཡིག་བོད་སྐད་ཁྲིད་གི་ཡོད་ནི་མ་རེད། ནང་གི་ད་གཙོ་བོ་ད་རྒྱ་ཡིག་རྐྱང་རྐྱང་རེད། དེ་ཡིན་ན་ཐར་ཡོང་དུས་ད་སོ་དང་མ་དེའི་སྐབས་དེ་ཡིན་ན་སི་མ་ཁིར་གི་སྐད་ཆ་ར་ཡག་པ་མི་ཆུང་ནས་སྐབས་དེ་ཟིག་ན་ཡོད་ནི་རེད། ད་འདང་རྒྱག་ན་ད་བོད་ཡིག་གི་འདི་མོ་ཁྲིད་ས་གི་འདི་གི་བྱིས་སྐྱོང་ཁང་ཟིག་ཡོད་རྒྱུ་ནང་སེམས་ནས་དྲན་གི་ར། འོན་ཀྱང་དེའི་སྐབས་དེ་ད་དེ་གི་ཆ་རྐྱེན་དེ་ཡོད་ནི་མ་རེད། རྫོང་ཐོག་འདི་ན་བ་གི་དེ་མོ་ཁུར་ཟེར་ཡོད་ནི་མ་རེད། རེད་མོ། ད་དེ་ནས་བཀོད་པ་མེད་རེད། ད་སློབ་སྐབས་གཅིག་འདྲ་ཟིག་ཐར་སོང་ནས་བསམ་སྟེ་ད་འདི་གི་བྱིས་སྐྱོང་ཁང་འདི་ཚགས་ད་མོ། ཤེས་རིག་བྱམས་བརྩེ་བྱིས་སྐྱོང་གླིང་འདི་ཚགས་ད་ཚགས་དུས་ད་སོ་ད་འདི་གི་དེ་ནས་ཡོང་ན། འདི་གི་དགེ་རྒན་ཆོ་ཡིན་ན་ཆོག་དགེ་རྒན་གི་དཔུང་སྡེ་ཡིན་ན་ཆོག་ནང་གི་ཆ་རྐྱེན་ད་ཁྲིད་སུ་གི་ཁུར་གི་རྣམ་པ་ཚང་མ་བོ་ཅིག་གྲ་སྒྲིག་ཡེ་སུ་འགྲོ། འཆར་གཞི་འཐེན་སུ་ཚང་མ་བོ་ཅིག་ཙི་གེ་ཟིག་ཆོ་ད་བོད་གི་ཞ་ཡི་ཆོ་ཅིག་འགྲིག་གི་བསམ་གྱི། རང་གི་ཁུར་ཆོ་ཅིག་ཁ་སང་དེ་རང་གི་བོད་གི་དགོས་འདོད་ནོ་དེ་ཡེ་དོ་གི་བསམ་གྱི་འདྲ་ཟེར། དེའི་སྟབས་གི་མགྱོགས་པ་གཉེར་དུ་ད་སློབ་གྲྭ་འདི་འདི་གི་སོ་མངགས་ནས་ཡ། དེ་ཡོང་ནི་ར་ད་འདི་གི་ད་སྐབས་འདི་ཐུག་དུས་ད་སོ་ལོ་2་འདྲ་ཟིག་ལོངས་གི་སོ་ཟེར་ར། ད་འདིའི་རང་ཐེ་པོ་འདི་ཡོང་ན་ངུ་ཆེ་རྒྱུན་པར་འདང་འགྲོ་རྒྱབ་ཀི་ན་རྒྱུན་པར་ཁུར་ཆོ་དེའི་ཕྱོགས་ཡོང་ནས། ད་ལྟ་ཞིབ་བྱས་ནོ་ཡིན་ན་བོད་ཡིག་བོད་སྐད་ད་ཚང་མ་གི་ནས་ཟིག་གི་འགྲོ་འདུག་སྤྱོད་གསུམ་ཆུང་དུས་ནས་བཟུང་སྟེ་བ་གི་གསོ་སྐྱོང་ཡ་སུ་དུ་ཚང་མོ་ཐད་ནས་བལྟས་ནས་ཡོང་དུས་ད་སོ་ད་ཞིག་གི་སློབ་གྲྭ་མངགས་ས་འགྲོ་ཞིག་འགྲིག་འདུག་ཧྲ་གི་བསམ་གྱི་ཟེར་རེད། ད་འདི་ནས་ཅིག་ཡོང་དུས་ད་སོ་རང་གི་ཡིན་ནས་ཚང་མ་ར་རང་གི་མི་རིགས་འདི་ཡིག་འཛིན་ན་ཆོག་གི། རང་གི་དེ་གི་ངང་གི་རིག་གནས་འཛིན་ན་ཕྱོགས་ཡོངས་གི་ཅིག་ཉམས་མི་འགྱོ་ནས་ཞོར་ན་གཞུང་གི་སློབ་གྲྭ་ཟིག་གི་ནང་སོང་ན་ར་ད་ཅི་རྫ་མི་ཧྲོ་ཅི་མེད་གི་བསམ་ན། རྩ་བ་ནས་བ་གི་རྫ་མི་ཆོག་རྒྱུ་མེད་གི་བསམ་ན་དེ་མོ་ཟིག་རེད་ཡ། ད་དེ་ཡིན་ན་འདི་ང་འདི་ལོ་སྔ་མོ་ན་ངི་ཆོ་འདི་ནང་གི་སློབ་མ་སྐོར་ཟིག་མཐར་ཕྱིན་ན་ར་སློབ་ཆུང་ན་སོང་ནི་རེད། དེའི་ཁྱིམ་བདག་ཆོ་རྫ་གི་ཁ་བརྡ་ཡིན་ནས་ཡོང་དུས་ཐ་སོ་ཁུར་ཆོ་བྱ་གཞི་བོད་ཡིག་གི་འཛིན་གྲྭ་དེའི་ནང་གི་ཨང་དང་བོ་གཉིས་པ་ཁམས་ཁྲེ་བསྒྲིགས་འདུག་ཟེར་གི། ད་རུང་སློབ་ཚན་གཞན་པ་ར་ཀ་ཡིན་ནི་སི་མ་ར་དེ་བ་གི་སྐྱབས་ཉམས་འདུག་རྫ་ལས་མེད་གི་ཟེར་ན་དེ་བཤད་གི། དེ་བཤད་དུས་ཐ་སོ་ད་ཁ་སང་དེ་རིང་རང་ག་ཡིན་ནི་སི་མ་འདི་ན་རང་གི་བྱ་གཞི་འདི་ན་ཡོད་གི་མ་ཡང་མ་འོང་བ་ན་འདི་ནང་གི་མཐར་ཕྱིན་ན་ར་སློབ་ཆུང་ན་ཧ་ར་འགྱོ་གི། དེ་དུས་ཐ་སོ་ད་སློབ་གྲྭ་མངགས་ས་འགྲིག་འདུག་བསམ་ན་ཡིན་འདྲ་མཚམས་ཡོད་ཡ། རེད་རེད་རེད།